བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་14དང་ཕྱི་ལོ་2024ལོའི་ཟླ་བ་4པའི་ཚེས་22རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སོག་རིགས་གཙོ་བོར་གྱུར་བའི་དད་ལྡན་ཆོས་ཞུ་བ་རྣམས་ལ་ཉིན་གྲངས་གཉིས་ཀྱི་རིང་ཆོས་འབྲེལ་བཀའ་དྲིན་སྩལ་བའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཕེབས་པའི་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམ་པ་དང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་ལ་བཅར་བའི་ཚོགས་མི་རྣམ་པར་མཇལ་ཁ་སྩལ་བའི་སྐོར། བལ་ཡུལ་དུ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་རྩོམ་སྒྲིག་གནང་བའི་སློབ་དེབ་བློ་གསལ་མགུལ་རྒྱན་ཁྲིད་ཐབས་ཀྱི་ཟབ་སྦྱོང་ཐེངས་དང་པོ་ཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་བླ་མའི་དགེ་རྒན་གྱི་གསུང་ཆོས་གོ་སྒྲིག་ཚོགས་པ་ནས་གསོལ་འདེབས་ཞུས་པ་བཞིན། བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་གཉིས་ཀྱི་རིང་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་19དང་20ཉིན་གྲངས་གཉིས་ཀྱི་རིང་དགའ་ལྡན་ལྷ་བརྒྱ་མའི་ཆོས་འབྲེལ་དང་སེམས་བསྐྱེད་ཀྱི་ཆོས་འབྲེལ། མ་ཎི་ལྗགས་ལུང་། སྒྲོལ་མའི་གཟུངས་སྔགས། རྣམ་རྒྱལ་མའི་གཟུངས་སྔགས་བཅས་ཀྱི་བཀའ་དྲིན་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་ཚུལ་འདི་བཞིན་རང་ཉིད་ཀྱི་སེམས་རྒྱུད་འདུལ་བ་དང་འཛམ་གླིང་སྤྱིར་ཞི་བདེ་བསྐྲུན་ཐུབ་པའི་ནུས་པ་ལྡན་ཡོད་སྐོར་བཀའ་སྩལ་ཞིང་། གཙོ་བོར་བོད་ནང་བཞུགས་པའི་བོད་མི་རྣམས་ཀྱིས་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་དང་གོམས་གཤིས་བཟང་པོ་ཡོད་པ་དེ་དག་ལྷག་བསམ་རྣམ་དག་གི་ཐོག་ནས་བདག་པོ་རྒྱག་གི་ཡོད་ལ། རྒྱ་ཆེ་ཞིང་གཏིང་ཟབ་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདིར་འཛམ་གླིང་སྤྱིར་ཕན་ཐོགས་གང་འཚམ་བྱེད་ཐུབ་ཀྱི་ཡོད་པར་སྤོབས་པ་སྐྱེ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཨ་ནི་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་འདི་ཡིན་ཏེ། དངོས་གནས་དྲང་གནས་ཀྱི་ཅིག་གི་མཁན་ཆེན་ཞི་བ་འཚོ་ནས་མར་ཅིག་བརྒྱུད་བསྡད་པའི་ཆོས་བརྒྱུད་འདིའི་ཐོག་ལ་བོད་གཞིས་ལུས་རྒྱ་ཆེ་མི་མང་འདི་ཡིན་ཏེ། ལྷག་བསམ་གཡོ་བ་མེད་པ། དད་འདུན་རྩེ་གཅིག་བྱས་ནས། འདིའི་ཞོར་ལ་ཡ། ང་ལ་ཅིག་གི་གཞིས་ལུས་རྒྱ་ཆེ་མི་མང་འདི་ཡིན་ཏེ་ཅིག་དགའ་མོས་ཡིད་ཆེས་རྩེ་གཅིག་རེད། ས་དེ་འདྲ་ཡིན་དུས། ད་བོད་ཙམ་དུ་མ་ཟད་པའི་རྒྱ་ནག་ནང་ལ་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་ཚོས་ཅིག་བོད་ལ་ཡ་ཡོད་བསྡད་པའི་ད་དེ་འདྲའི་གི་ད་ཆོས་བརྒྱུད་གོམས་གཤིས་བཟང་པོ་དེ་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་འདུག་ག། བྱས་ཙང་ང་རང་ཚོ་བོད་ལ་ད་དཀའ་ངལ་མང་པོ་འཕྲད་པ་རེད་དེ། ཡིན་ནའི་འཛམ་བུ་གླིང་སྤྱི་ལ་ཡ་ང་ཚོ་བོད་ཀྱི་རིག་གཞུང་གཏིང་ཟབ་པོ་རྒྱ་ཆེན་པོ་ཡོད་བསྡད་པ་དེ་གིས་ཕལ་ཆེར་འཛམ་བུ་གླིང་སྤྱི་ཡོངས་ཁོ་རང་ཅིག་གི་ཕན་ཐོགས་གང་འཚམ་བྱེད་ཐུབ་ཡ་ཅིག་གི་དེ་ང་རས་འདུག་མཐོང་དུས་ཙ་ནས་ཕལ་ཆེར་མཐོང་ཡོང་གི་འདུག། དེ་ང་ཚོ་སྤོབས་པ་སྐྱེ་ཡ་རེད་ཤག། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞན་གཅེས་པར་འཛིན་ཏེ་གཞན་ཕན་བསྒྲུབ་རྒྱུ་ནི་མགོན་པོ་གང་ཉིད་མཆོག་ལ་སྒྲུབ་པའི་མཆོད་པ་ཕུལ་བ་ཡག་ཤོས་དེ་ཡིན་པ་བཀའ་སློབ་ཕེབས་འདུག། ཨ་ནི་ང་ལ་ཡ་ཁྱེད་རང་ཚོ་དད་པ་བྱེད་ཀྱི་ཡོད་རེད། ཨ་ནི་ང་ལ་ཡ་ཁྱེད་རང་ཚོ་སྒྲུབ་པའི་མཆོད་པ་ཕུལ་ཡ་ཡག་ཤོས་དེ་གཞན་ཕན་གྱི་བློ་ཡག་པོ་ཅིག་བསམ་བློ་གཏོང་དང་སྒྲུབ་པའི་མཆོད་པ་ཡག་ཤོས་དེ་རེད། ཤེས་སོང་། འོ་ད་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་གྱི་བློ་ཡག་པོ་ཅིག་བསམ་བློ་བཏང་ནས། འོ་ད་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཟེར་ད་དེ་རེད། ཡང་ད་རིང་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཞུགས་སྒར་དུ་ཕེབས་པའི་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམ་པ་དང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པའི་ཚོགས་བཅར་བ་རྣམས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། མཇལ་ཁའི་སྐབས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་བཞིན་ཡོད་ལ། གཞིས་སུ་བཞུགས་པའི་བོད་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པར་གནས་བཞིན་ཡོད་པར། བོད་ཀྱི་བདེན་པའི་མཐའ་ཏན་ཏན་གསལ་གྱི་རེད་ཅེས་ཀྱི་རེ་བའི་བཀའ་སློབ་སྩལ་སོང་བ་མ་ཟད། གང་ཉིད་ནས་མུ་མཐུད་བོད་བསྟན་སྲིད་ཀྱི་དོན་དུ་ལོ་ངོ་110ལྷག་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཡང་ཕེབས་ཡོད་པ་རེད། ང་ཚོ་བཙན་བྱོལ་བ་ཆགས་ནས་དེ་ད་སྐྱབས་བཅོལ་ཡོད་པའི་རིང་དེ་ཅིག་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་དེ་དེ་ང་ཚོ་བོད་ཀྱི་རྒྱུན་འཛིན་ཐུབ་ཡག་ཅིག་བྱེད་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་ཡ་བོད་རྒྱ་ཆེའི་མི་མང་གི་ལྷག་བསམ་སྙིང་སྟོབས་འགྲན་ཟླ་བྲལ་བ་རེད། ད་ང་ཚོ་བཙན་བྱོལ་བ་ཞིག་ཡོད་པ་ཡིན་དུས་ཙང་ནས་ང་ཚོ་རང་དབང་རེད། རང་དབང་ལུང་པའི་ནང་ལོགས་ལ་ཨེ་ནི་དེ་ང་ཚོ་བཙན་བྱོལ་བ་བོད་པ་ཉུང་ཤས་ཤིག་རེད། རེད་དེ་ཡིན་ནའི་ང་རང་ཚོ་བོད་པའི་ལོ་སྟོང་ཕྲག་གི་རིང་གི་གོམས་གཤིས་འདི་ང་ཚོ་ཨ་དེ་འཇགས་ཟིན་བྱས་བསྡད་དེ་ཡོད་རེད། ཨེ་ནི་ཞེ་དྲག་དགའ་པོ་བྱུང་། ཨེ་ནི་གཙོ་ཆེ་ཤོས་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་དེ་དངོས་གནས་དྲང་གནས་ཀྱི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་བསྡད་དེ་ཡོད་རེད། དེ་དེ་ཚང་མ་ལོག་ལ་ཡ། ང་ཚོ་བོད་ཀྱི་བདེན་པའི་མཐའ་ཏན་ཏན་སེལ་གྱི་རེད། རྒྱ་ནག་ནང་ལ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་བ། གཞན་ཡང་མཇལ་ཁའི་སྐབས་ལ་བོད་ཀྱི་བུད་མེད་ལྷན་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་ཤིག་འབུལ་ལམ་ཞུས་ཡོད་པ་དང་། ལྷ་མོ་ཚོགས་པ་ཁག་གི་འཐུས་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསུང་དར་སྤྱན་འབུལ་ཞུ་རྒྱུའི་གོ་སྐབས་ཡང་བྱུང་ཡོད་པ་རེད། ཉེ་ལམ་ཕྱི་ཚེས་10ནས་དབུ་འཛུགས་གནང་བའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་བཞིན་དེ་རིང་ཕྱི་ཚེས་22ཉིན་ལེགས་པར་མཇུག་སྒྲིལ་ཡོད་པ་རེད། དེ་ཡང་བོད་ཀྱི་ཟློས་གར་ཚོགས་པར་སྲུང་བརྩི་ཞུས་པའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་བཞིན་དེ་རིང་རེས་གཟའ་ཟླ་བའི་ཉིན་ལེགས་པར་མཇུག་སྒྲིལ་ཡོད་པ་དང་། མཇུག་བསྡོམས་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་བཞུགས་སྒར་རྡ་སའི་འབྲེལ་མཐུད་འགན་འཛིན་སྐུ་ཞབས་དི་པག་པདྨ་ཀུ་མར་ལགས། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་ཁག་ཅིག་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་གཙོ་བཞུགས་གནང་ཡོད་པ་རེད། ཐེངས་འདིའི་ཞོ་སྟོན་རྒྱས་པ་ཐེངས་27པ་འདིའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ཕྱོགས་མཐའ་ཁག་ནས་ཀ་སྦུག་ལྷ་མོ་ཚོགས་པ་དང་ཨོ་རི་ས་ལྷ་མོ་ཚོགས་པ། བལ་ཡུལ་ལྷ་མོ་ཚོགས་པ། ཨ་རིའི་ལྕགས་ཟམ་པ་བོད་ཀྱི་ལྷ་མོའི་གླུ་གར་ཚོགས་པ། མ་སུ་རི་ལྷ་མོ་ཚོགས་པ། མན་སྤར་ལྷ་མོ་ཚོགས་པ། ཀོ་ལི་གྷལ་ལྷ་མོ་ཚོགས་པ། སྦེལ་ཀོབ་ལྷ་མོ་ཚོགས་པ། བན་དྷ་ར་ལྷ་མོ་ཚོགས་པ། ཅོན་ཏ་ར་བོད་ཁྱིམ་ལྷ་མོ་ཚོགས་པ། རྡ་སྟེང་བོད་ཁྱིམ་ལྷ་མོ་ཚོགས་པ། མོན་གྷོ་ལྷ་མོ་ཚོགས་པ་བཅས་མཉམ་ཞུགས་ཀྱིས་ལྷ་གཞུང་འགྲོ་བ་བཟང་མོ་དང་དྲི་མེད་ཀུན་ལྡན། གཟུགས་ཀྱི་ཉི་མ། མཁན་སློབ་ཆོས་གསུམ། རྒྱལ་པོ་འཇིག་རྟེན་དབང་ཕྱུག་གཅུང་པོ་དོན་ཡོད་དོན་གྲུབ། ཁྱེའུ་པདྨ་འོད་འབར། རྗེ་བཙུན་མི་ལ་རས་པ། ཆོས་རྒྱལ་ནོར་བཟང་། རྒྱལ་སྲས་དམ་པ་བསྟན་པ་བཅས་རྒྱས་པར་གཟིགས་འབུལ་ཞུས་ཡོད་པ་རེད། བལ་ཡུལ་སྐུ་ཚབ་དོན་ཁང་གིས་ཧི་མ་ལ་ཡའི་ནང་པའི་དཔེ་མཛོད་དང་ལེགས་བྱང་ལྟེ་གནས་ཁང་དུ་ཉེ་དུས་ཕྱི་ཚེས་14དང་15ཉིན་གྲངས་གཉིས་ཀྱི་རིང་སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་རྩོམ་སྒྲིག་གནང་བའི་སློབ་དེབ་བློ་གསལ་མགུལ་རྒྱན་ལག་བསྟར་གནང་ཡུལ་གྱི་སློབ་དགེ་རྣམས་ལ་ཀིརྟི་བྱེས་པ་གྲྭ་ཚང་གི་རིག་གནས་སློབ་དཔོན་རེ་མདོ་སེང་གེ་ལགས་ཀྱིས་སློབ་དེབ་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་ཚོགས་ཡོད་པ་རེད། ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་བལ་ཡུལ་སྐུ་ཚབ་དོན་གཅོད་རྩིས་རིག་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་ཀྱིས་གཙོས་པའི་དོན་ཁང་གི་དྲུང་ཆེ་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ། ས་གནས་འགོ་འཛིན་རྣམ་པ། གཞན་ཡང་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་སྐུ་ཚབ་སོགས་མཉམ་ཞུགས་གནང་འདུག་ཉིན་གྲངས་གཉིས་ཀྱི་ཟབ་སྦྱོང་འདིའི་ནང་ལ་དགོན་སྡེ་ཁག་36ནས་སློབ་དགེ་ཁྱོན་40ལྷག་མཉམ་ཞུགས་གནང་ཡོད་པ་རེད། གཞི་རྩའི་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་གཏིང་ཟབ་མོའི་སློབ་སྦྱོང་གནང་འདོད་ཡོད་མཁན་ཅིག་དང་། ལྷག་པར་དུ་ཆོས་བརྒྱུད་རིས་མེད་ཀྱི་གྲྭ་བཙུན་ན་གཞོན་ཚོའི་ཆེད་དུ་བོད་ཀྱི་བརྡ་སྤྲོད་དང་སྙན་ངག་རྒྱལ་རབས་ཆོས་འབྱུང་། ལེགས་བཤད་དང་བསླབ་བྱ། དེང་རབས་ཚན་རིག་གི་སྔོན་འགྲོའི་ཤེས་བྱ། སྤྱིར་བཏང་ཤེས་བྱ་སྣ་ཚོགས་བཅས་ངོ་སྤྲོད་ཞུ་བའི་དཔེ་དེབ་ཁག་ཅིག་ཕྱི་ལོ་2012ལོ་ལ་རྩོམ་སྒྲིག་དང་རིམ་པས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རྒྱ་བལ་འབྲུག་གསུམ་ཁུལ་དུ་ཡོད་པའི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཡོངས་རྫོགས་ལ་འགྲེམས་སྤེལ་གྱིས། ད་ཆ་བཙན་བྱོལ་ནང་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་མང་དག་ཅིག་གི་ནང་སློབ་ཁྲིད་ལག་བསྟར་གནང་མུས་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།